རེད། དུང་རེ་གཉིས་ལས་སུ་བ་ཏེང་ཏེང་། ཨོའི། ཨོའི། ཅིན་ཅི་80་སྤྲད་སུ་བ་དེ་རེད། ཞེམ་སོ་ཤི་ད་ཤི་ད། ཨི་ཧྲ་ཀི་ར་ཅི་ལི། བུ་ཁྲིད་སྐྲ་བ་ནི་ཙི་ག། ལས་སུ་བ་ད་ག་ཐབ་རྒྱག་གོ་ཡ། གྲོགས་པོ་སྙིང་པོ་སྙིང་པོ་ཇི་ག་ས་སྙིང་རྗེ་ཚུ་ཚུ་བྱས་ལས་སུ་བ། ད་དེ་ལ་འཇོག་རྒྱུ་ཆོག་ད། ད་དངོས་གནས་དུ་ཆོག་ད་རྒྱབ་ནས་ཆོག་ཨོ་ཡི་ད། ཨོ་ཡི་ད། ཐབ་རྒྱག་གོ་རྒྱ་ཆེ་ལས་སུ་བ། དེ་འཛོམས་དུ་འཛོམས་ས་འཛོམས་ཡ་ཅི་ཡེ་མི་འདུག་བ། འཛོམས་དུ་ཡ། འདྲ་འདྲ་ཅན་ག་འདུག་རྒྱ་ཆེ་ཅིག་འདུག་བ། འདྲ་ཅན། ང་ལེན་དུ་ཡ་འགྲོ་རྒྱུ་རེད་ཅེ། ཁོ་ཅེ་ང་ཚོ་ལོ་གཅིག་ཙམ་ཡོད་ཆེ་ད། ཁོ་འདུག་འཛོམས་ཡ་ཅི་ཡེ་མི་འདུག་དེ་རིང་དངོས་གནས་གྲོགས་པོ་སྙིང་པོ་སྙིང་རྗེ་ཚུ་ཚུ་བྱས་ལས། ལོ་ཏོག་ལོ་ང་ཚོ་ཉི་མ་ཆབ་ཚང་འདིར་ད་ཕུན་སི། ས་ཐག་རྒྱང་ནས་ཁ་བ་དཀར་པོའི་ཡུལ་ཆེན་ནས་མེ་ཏོག་ནང་ནས་ཕ་མའི་ཞལ་རས་མཇལ། ཉིན་མོ་རེ་རེ། གྲོགས་པོ་སྙིང་པོ་སྙིང་རྗེ་ཚུ་ཚུ་ལས། ལོ་དགུ་ཐུབ་མ་ད་ར། དེ་རིང་ཁོང་ཚོ་ལྟ་ཞོ་དུང་ཞེ་གཉིས། སྙིང་རྗེ་ཚུ་ཚུ་བྱས་ལས་སུ་བ། ལོ་གཅིག་ཙམ་ཡོད་ཆེ་ཆེ་ཡོད་ཆེ་མ་ཐུབ་པ། བྱེད་མ་ཐུབ་པ་དེ་རེད། ད་དེ་རིང་ཁོ་གཉིས་ཐོབ་རྒྱག་འོ་རྒྱ་ལས། ཤུལ་ཡ་བྱེད་ག་ཡོད་ན་མི་ཤེས། ལྷ་ས་མ་བྱེད་ག་ཡོད་ཡ་ཀོང་པོར་བཞག་ཐོབ་རྒྱག་འོ་རྒྱ་ལས་ཁོང་ཚོ་དེ། ཤི་ནམ་རྒྱུན་ཐུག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 ་ལབ་བྱས་ཐུག་ཡ་རག་མ་རེད་ར། དེ་རིང་ཁོ་གཉིས་ཐོབ་རྒྱག་འོ་རྒྱ་ལས། སེམས་ནང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དུང་དང་ག་སྤྱིའི་ཆ་ནས་འདིར་ད་ཁོང་ཚོ་མི་ཚེ་ནང་གི་མི་ཡ་དང་ག་ཉོས་རྗེས། དང་པོར་ད་དེ་རེད། འདི་ཅན་ག་འདུག་གི་ཅིག་རེད་བ། ཤིང་རི་མ་ད་དེ་རེད་འདི་ད་སྨོན་ལམ་ཡ། ད་ལས་ཀ་ཡ་བྱས་པ། བ་མཛུ་གུ་ཕར་དེམ་ཐང་མ་རེ་ཅིག་ད་ཕ། རེད་རེད། སོ་སོ་ལས་ཀའི་གང་ཡིན་ན་ར་ཆབ་ཚང་ལོ། རེད། ཡག་པོ་ཡོང་ར་ཡག་ཏོ་ཡ་ཅི་ཡ་ཅི། ད་ནི་མོ་ཡ་ཅི་ཡ་ཅི། མུ་ཤེ་མོ་བ་ས། ཡ་ཅི་ཡ་ཅི། ད་རང་ཞུ་ཡན་ཅི་ཅི། ཞུ་ཡན་ཅི་ཅི། ཡོང་པ། ད་ང་ཚོ་ལོ་གཞུག་མ་གཙོ་བོ་གཙོ་བོ་ར་དེ་ལོ་10་ཕྱིན་ན་རེད། 50་ཕྱིན་ན་རེད། ད་ང་འདྲ་དེ་འདྲ་ཕྱིན་ནས་ལས་སྤོ་མོ་ཆ་ཆབ་དོ། སྤོ་མོ་ཆ་ཆབ་དོ་དེ་ཡ་ཡོད་ཤོག་ར། ད་གཙོ་བོ་གཟུགས་བདེ་ཐང་རེད་ར། འོན་ཏེ་ཡིན་ཤོག་ཤིག་ཨ་ནི་ཡ་ཞུ་གི་ནི། 祝你身体健康，祝你身体健康，祝你暴富暴美，祝你暴富暴瘦。 ཡ་ཅི་ཡ་ཅི། ད་ཁུར་དུ་ཕུ་ཡོན་ད་རུ་ར། ཨོ་ཡ་ཅི་ཁོང་ཚོ། བཀྲ་ཤིས་བདེ་ལེགས་ལ་ཐར་ཆེ། ཝ་ཡེ་ཙི་སོ་ཡིན་གྱི་ཞུ་ན། ཡ་ཅི་ཡ་ཅི་ཡ་ཅི་ཡ་ཅི། ཁ་ཁ་སི་ཙམ་པ། ཞེ་ན་ལ་ནི་ཞུ། ཞེ་ན་ནུ་ས། ཞེ་ན་ནུ། ཞེ་ན་ས་ས་ཡ་ཅི་ཡ་ཅི་ད། ཨོ་ཡ། ས་ས་ནི་ཅེ་ན་ནས་ཅེ་ཅེ་འདོད་མེད་དེ་ཁོ་གཉིས་དེ་རེད། ད་གོ་དོན་མང་མ་བྱེད་རོགས་ཞེ་ནས་སེམས་ངོ་ལས། ལས་སུ་གོ་ལ་ཅི་ལས་འདུག་པ་ཆུ་ཤུ་ལས་ན་ཡོ་ཡ་ཉེ་དང་ཡ་ཚིན། དུས་ཚོད་འགྲོ་མགྱོགས་ཞེ་ན་འདུག་བ། ལོ་11་ཕྱིན་འདུག་བ། ང་ཚོ་ཁོང་ཚོ་2018་ལོ་སློབ་གྲྭ་ཐོན་རེད་ར། སློབ་ཆེན་ཐོན་རྗེས་ད་2018་ནས་18་ནས་ག་ཚོད་འགྲོ་རེད། 18་བྱས་19་20་21་22། 33། 34། 35། 36། རེད། ལོ་དགུ། ལོ་དགུ་འགྲོ་གི་ཁོང་ཚོ་ད། ལོ་དགུ་ཏག་ཏག་འགྲོ་གི་ཨ་ནི། དུས་ཚོད་ད་འདི་སོ་རེད། ད་འདི་སློབ་གྲྭ་ཐོན་འགྲོ་ཡིན་བསམ་ཙང་དུས་ཚོད་འགྲོ་མགྱོགས་ལ་ལོ་དགུ། ཁོ་གཉིས་གཉིས་ཀ་ལོ་ད་དུ་བ། ཆང་ས་རྒྱོབ་སྤུ་གུའི་ཨ་མ་བྱེད་ས་རེད། འདི་དང་འདི་མགྱོགས་པོ་ཇི་འགྲོ་ཡོད། ཇི་འགྲོ་ཡོད། དུས་ཚོད་ཨ་སི་འགྲོ་མགྱོགས་པོ་བྱེད་ན་འདུག་ད་ང་ཚོས་སློབ་གྲྭ་ད་ཐོན་འགྲོ་ཡིན་བསམ་ཙང་ལས་ན་ལོ་དགུ་ཙམ་ཕྱིན་ཤག་ཁོང་ཚོ། དེ་རིང་གཞི་ནས་གྲོགས་པོ་རྙིང་པ་སྙིང་རྗེ་སུ་སུ་བྱས་འདུག་འཛོམས་པ་རེད་ཁོང་ཚོ། ཨ་ནི། ཅི་ག་ཅའོ་ཏོ། ཨ་ནི། སེམས་ནང་དགའ་ཚོར་ཞིག་ན་སྐྱེ་ཤི། དུ་ང་ཚོ་རྒྱུན་དུ་ཕྱིན་ཡོད་རེད། ཁྱེད་ཚོ་དེ་ལོ་དགུ་དེ་ན་ངས་སྐུ་དེ་ང་ཚོའི་དེ་པར་དེ་སློབ་གྲྭ་དེ་དུས་པར་དེ་གི་པི་ཡེ་ག་རེ་པི་ཡེ་ཀྲོག་རྒྱུ་དུས་ཆུང་ཀུ་ཡོན་ཏན་རྒྱུ་དུས་སྐུ་དེ་བཞག་དེ་དུས་ཀུན་པོའི་ཞིབ་འཇུག་རེད། ཡོད་རེད། སྐུ་དེ་བཞག་ཡིན་ཁོང་ཚོ། ཨ་ནི་ད་ཡིན་ཨ་ནི་གཞན་པའི་སྐད་ཆ་ཡོད་པས། གཞན་པའི། ལ་ཐོར་ཆེ། དེ་ནས་ཁོང་ཚོ་དུ་དོ་ལ་ཡང་གཙོ་བའི་རྐང་ཤིང་མང་ཙི་བྱེད་སྐུ་མང་ཙི་སྐུ་རོ་ན། དེ་ཤ་ལོ་སར་པད་ཀྱི་དུ་དོ་ལས་ལོ་སར་བཏང་ཚོད་རྒྱུ་ཤ། དུ་དོ་ལོ་སར་བཏང་རྒྱུ་ཤ་ཅི་དུ་ཇུ་བ་ཡ་ཞི་བའི་ན་ལས་ནས་ལས། དུ་དོ།